ཡང་གྲོགས་པོ་ལྷན་རྒྱས་ལ་ཡང་ཞུ་ཡ་ལ་ཡ། དེ་རིང་ཡང་དེ་ག་རང་ནང་པའི་ཆོས་ཚོགས་མ་རེད་པས། ཆོས་ཚོགས་དེ་དེ་གསོལ་སྟོན་ཞིག་གནང་བྱས་འདུག་སེ་ཡིན་པ་རེད། ཡང་ང་ཚོ་དེ་མི་མང་པོ་ཅིག་ཕ་གིར་ཐུག་ཡག་གོ་སྐབས་བྱུང་བ་རེད། ད་ག་འདི་གསོལ་སྟོན་གྲ་སྒྲིག་གནང་མཁན་ཁྱེད་རང་ཚོས་དཔེ་གྲ་སྒྲིག་ཞེ་པོ་ཅིག་གཟབ་རྒྱས་གནང་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ད་ད་ལམ་ཐེངས་འདི་ཁ་སང་སླེབས་ལ་ཡ། སྔོན་ཟླའི་ཚེས་པ་3་ལ་འབྱོར། ད་དེ་རིང་ཚེས་པ་3་ཟླ་བ་གཅིག་ཕྱིན་བཞག་ཅེས་དེའི་རིང་ལ་ཡ། ཨ་ནི་སླེ་རང་རེད། ད་ག་ནང་བཞིན་གྱི་ནུབ་ར་རེད། ཟངས་དཀར་རེད། དཀར་དཀྱིལ་བྱས། དེའི་དེ་ཁྱུག་ཁྱུག་སླེབས་བྱས། ཁ་ད་མི་མང་ཚོས་ཞེ་དང་དད་པ་དང་ཞེན་པའི་དགའ་ཞེན་དཔེ་གཡོ་བ་མེད་པ་རེད་ཤག་ང་རའི་སེམས་འགུལ་ཐེབས་ཡག་རབ་བྱུང་། དེ་འདྲ་གི་ཐོག་ནས་ཅིག་གི་བསྟན་པ་དང་འགྲོ་བ་ལ་ཡ་ཕན་ཐོགས་ཕྲན་བུ་བྱུང་སོང་བསམ་པ་ཞིག་བྱུང་། ཨོ་མུར་པིག་ཟེར་དེ་ལས་ཁྱུག་སེ་སླེབས་པ་རེད། ཨ་ནི་ས་ཁུལ་དེ་ཚོ་ཚང་མའི་ཅིག་ཆོས་ལུགས་དབྱེ་བ་མེད་པ། ཨ་ནི་མུ་སི་ལིམ་ས་ཁུལ་སོ་སོ་ཡོད་པ་ཚོས་ཞེ་དྲག་དགའ་པོ་བྱེད་ཀྱི་འདུག་ཨ་ནི་ང་རའི་ངོས་ནས་ཅིག་གི་ས་གནས་ལ་ཕྲན་བུ་ཕྲན་བུ་ཅིག་ཡང་དཀའ་ངལ་འཕྲད་བསྡད་པ་དེ་ཚོ་འཕྲད་ལས་ཅིག་གཞེན་སྐུལ་རུ་བྱས་བྱས་ཕན་ཐོགས་བྱུང་སོང་བསམ་དྲན་སོང་། ད་དེ་རིང་དེ་ཁ་ལག་ཟ་ག་ཡོང་བ་རེད་མ་གཏོགས་སྐད་ཆ་བཤད་ག་ཡོང་བ་མ་རེད་ད། ད་དེ་ནས་ད་དེ་ཡང་དུས་སང་ནུབ་ར་ལ་ཡ། ག་འདྲ་ཅིག་ཅིག་ཏུ་ད་ལྡུམ་ར་འབྲི་དཀར་དགོན་ཡུལ་ཐུན་མོང་གི་བྱས་ནས་ཡི་གེ་ཅིག་ཡོང་རོགས་བྱེད་ཟེར་ནས་ཅིག་འདུག་ཟེར་ད། སང་ཕོད་དབྱར་གཞུང་དེ་རྡ་རམ་ས་ལ་ཅིག་ཆར་ཞོད་ཆེན་པོ་བྱས། ཞལ་འདོན་ཆེན་པོ་ཅིག་བྱས་པའི་ཁ་ཐུག་ལ་ཡང་ཁྱུག་ཙམ་དེ་ནས་ཡར་ཅིག་ཡོང་ཐུབ་ན་བསམ་པ་ཅིག་ང་དྲན་གྱི་འདུག་ད་ཡང་དེ་ཡང་ཅིག་དགའ་པོ་ངལ་གསོ་རྒྱག་ག་ཡོང་གི་རེད་མ་གཏོགས། དེ་ཨེ་ནི་དཔེ་བྲེལ་བ་ཚ་པོ་ཞེ་དྲག་ཞེ་དྲག་ཅིག་ཐོག་དོན་དག་ལ་ཡོང་གི་མེད། བྱས་ཙང་ང་ད་སང་ཕོད་དཔེར་ན་ཟངས་དཀར་ལ་འགྲོ་ཡ་བཟོ་འདྲ་ཅིག་ནུབ་ར་འགྲོ་ཡ་བཟོ་འདྲ་དེ་ལྟ་གི་ལྟ་གི་བྱེད་ཀྱི་ཡིན་ད། གང་ལྟར་མདོ་དོན་སྙིང་པོ་སྐད་ཆ་དྲང་པོ་བཤད་པ་ཡིན་ན། ལོ་རྒན་ལོ་80་ད་དུས་སང་ལོ་84་སླེབས་ཀྱི་ཡོད་རེད། བྱས་ཙང་ལོ་རྒན་མི་རྒན་ལོ་84་སླེབས་བསྡད་མཁན་ཅིག་གིས་ཨེ་ནི་ལྷོད་ལྷོད་བྱས་བྱས་ཚེ་རིང་བ་འདི་དགའ་འདུག་ག་བྲེལ་བ་ཚ་པོ་བྱས་བྱས་ཚེ་ཐུང་བ་ཅིག་དགའ་འདུག་ག་ད་སྐད་ཆ་དྲང་པོ་བཤད་ན་འདི་འབྲེལ་བ་ཡོད་རེད་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་ཡ་ཡོང་། ཅིག་གི་ཚ་ཡོལ་གྱི་བཟོ་འདྲ་བྱས། ཡང་ཅིག་ལྷོད་ལྷོད་རུ་བྱས་བསྡད་ཡ་བྱུང་ན། ང་དེ་དྲན་གྱི་ཡོད་རེད། ཅིག་ཕར་ཚུར་མང་པོ་ལ་འགྲོ་ཡ་དེ་ཁ་ཐུག་ལ་ལྟ་གི་ལྟ་གི་ཅིག་ཡིན་ད། ས་ཁྱེད་རང་ཚོ་ཕྱོགས་གཅིག་ནས་དཔེ་རྒྱལ་བ་རིན་པོ་ཆེ་དཔེ་སྐུ་ཚེ་རིང་པོ་བཞུགས་རོགས་གནང་ཟེར་ནས། ད་ཁྱེད་རང་ཚོ་དེ་ཚང་མ་ལོག་གི་དེ་འདྲའི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཨེ་ནི་ལྷག་པར་བོད་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་བསྡད་མཁན་ཚོས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་ཡུན་རིང་པོ་བརྟན་པ་ཟེར་ནས་སྨོན་ལམ་ཞིག་རྒྱབ་བསྡད་ཀྱི་འདུག་ག་རེད་པ། བྱས་ཙང་ཨེ་ནི་ངའི་ལུས་འདི་ཤ་རུས་གདོས་བཅས་ཀྱི་ཕུང་པོ་རེད་པ། ཡང་ཁོ་ཅིག་ཞེ་པོ་ཅིག་ཡང་ཐང་ཆད་པ་བྱས་པ་ཡིན་ནའི་ཁོ་ཚེ་འགལ་རྐྱེན་ཆགས་ཀྱི་རེད་པ། ས་ད་འདི་ཡང་དངོས་ཡོད་གནས་ཚུལ་རེད་ད། ཤེས་སོང་ང་། བྱས་ཙང་ངས་འདི་ཁྱེད་རང་ཚོ་ཅིག་ལབ་ཀྱིན་འདོད་སོང་། ད་བྱས་ན་ད་རེས་ཐེངས་འདིའི་ལ་དྭགས་ལ་ད་སླེབས་བསྡད་ཡག་གི་ད་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། ཨེ་ནི་ད་ལོ་ལོ་གསར་དེ་ཟླ་བ་གཅིག་དེ་རིང་ལ་ང་རའི་བུ་གི་ད་ཅིག་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁར་ཤིན་ཏུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡང་། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས་ཉིན་ལྟར་བཞིན་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ད་དེའི་སྨོན་ལམ་དེ་ཡང་ཅིག་ག་ཚོད་རེད། གང་འཚམ་ཅིག་འགྲུབ་ཡག་ཅིག་བྱུང་སོང་བསམ་པ་ཅིག་ང་ཞེ་དྲག་དགའ་པོ་བྱུང་། བྱས་ཙང་ཨ་ནི་ད་ཅིག་འབྲེལ་ཡོད་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཟེར་ཡ་ད། ད་སླར་ཡང་ང་ཚོ་ལོ་རྗེས་མ་ཕལ་ཆེར་ཐུག་གི་རེད། ཨ་ནི་ཤེས་ད་ག་ཡིན། འོ་ཡ། ཨ་ནི་དེར་དེ་གཞས་སྣ་འཁྲབ་མཁན། ད་ག་ནི་ཁྱེད་རང་ཚོ་དེ་རོལ་མོ་གཏོང་མཁན། ཁྱེད་རང་ཚོ་རོལ་མོ་གཏོང་མཁན་མང་པོ་ཅིག་ང་སྔོན་མ་ནས་ད་ངོ་ཤེས་པ་རེད། ཁྱེད་རང་ཚོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་གཞས་སྣ་གཏོང་མཁན་ཚོ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཉི་མ་ཚ་པོ་འདི་དཀྱིལ་ལ་ཡ་ད་ཨ་ཅག་ལགས་ཅིག་ར་པགས་གོན་བྱས། བྱས་ཙང་ར་པགས་འོག་ལ་ཕལ་ཆེར་ངུས་ན་ཐིགས་པ་རྒྱག་གི་མེད་འགྲོ་བསམ་དྲན་སོང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ཡ། ཐུགས་རྗེ་ཆེ། Thank you. Thank you, sir.